ཤར་ཁང་པ་སངས་ཚེ་རིང་གི་རྒྱལ་བའི་བཀའ་དྲིན་རྗེས་དྲན། བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་འགྲེལ་བཤད་ལེ་ཚན་15་འདི་ལ་རྣམ་པ་ཚོ་བྱོན་པ་ལེགས་ཞེས་ནས་ཞུ་ཡ་ཡིན། ད་དེ་རིང་ང་ཚོ་ལེ་ཚན་15་འདི་གི་ནང་ལོགས་ལ། དེ་རིང་ང་ཚོ་བོད་མིའི་རང་དབང་བདེན་པའི་ལས་འགུལ་གྱི་ཚོགས་ཆུང་ཟེར་འདི་སྐོར་དེ་ཞུ་གི་ཡིན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལེའུ་ལྔ་པ་གི་ད་ད་རེས་དོན་ཚན་60་པ་དེ་འདུག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་ས་གནས་རང་དབང་བདེན་པའི་ལས་འགུལ་ཟེར་དེ་དབུ་བརྙེས་དེ་ད་1972་ཟླ་བ་8་པའི་གི་ཚེས་1་ལ། ད་ལྟ་ཝཱ་ར་ཎ་སི་ནས་མི་མང་རང་བཞིན་གྱི་ལས་འགུལ་ལོ་རྒྱུས་རང་བཞིན་གྱི་ད་ཚོགས་ཆུང་གལ་ཆེན་པོ་ཅིག་ཞེ་པོ་ཅིག་རེད། བྱས་ཙང་དེའི་ནང་ལོགས་ལ་ཝཱ་ར་ཎ་སི་མཐོ་སློབ་ཀྱི་གཡས་གཡོན་གྱི་ང་ཚོའི་གི་དེའི་ནང་ལོགས་ཀྱི་དང་དུ་བླངས་ནས་ང་ཚོའི་བོད་པ་གི་བཙན་བྱོལ་གྱི་ད་སྤྱི་ཚོགས་འདི་ལ་ང་ཚོའི་སོ་སོའི་རྒྱལ་ཁབ་ལ་ཞེན་ཁོག་ཡོད། ལ་རྒྱ་ཡོད། ང་ཚོས་གི་ཕྱག་དངུལ་བསྡུས་ནས་གཞུང་ལ་ཡང་དཔལ་འབྱོར་གྱི་ཐོག་ནས་རེད། འདི་འདྲས་ཀྱི་ཕྱག་རོགས་དབུ་འོག་དཔུང་འདེགས་ཟེར་དེ་ཞུ་གི་ཡིན་ཟེར་དེ་འདྲས་ཀྱི་ད་ཚོགས་ཆུང་གལ་ཆེན་པོ་ཅིག་དང་རྩ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་རྣམ་པ་ཚོས་ཁ་སང་སྔོན་མ་ལེ་ཚན་གཅིག་ནང་ཞུས། ང་ཚོ་བོད་མིའི་གི་མང་གཙོའི་ཀ་བ་གསུམ་ཟེར་ནས་འདི་གཅིག་ཆགས་བསྡད་ཡོད་རེད། ཀ་བ་གསུམ་གྱི་ནང་ལོགས་ལ་ད་སྲིད་སྐྱོང་བཀའ་བློན་དྲུང་ཆེ་རྣམ་པ་ཚོ། དེ་ནས་ས་གནས་འགོ་འཛིན་བརྒྱ་དཔོན་བཅུ་དཔོན་ནང་གི་ཕ་རྒན་འདུག་འགྲོ་བསྡད་ཀྱི་ཡོད། བྱས་ཙང་ད་གཉིས་པ་དེ་གི་ནང་ལོགས་ལ་སྤྱི་འཐུས་ཀྱི་ཚོགས་གཙོ་དང་ཚོགས་གཞོན་ཚོགས་དྲུང་། དེ་ནས་ས་གནས་ཀྱི་ནང་ལོགས་ལ་ས་གནས་ཀྱི་འཐུས་མི་ཚོགས་འདུ་ཟེར་ཡ་འདུག་སེ་ཆགས་བསྡད་ཡོད་རེད། དེ་ཁྲིམས་བཟོ་ལྷན་ཁང་བྱས། ད་གསུམ་པ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ནང་ལོགས་ལ་ད་ཆེས་མཐོའི་ཁྲིམས་ཞིབ་པའི་གི་ཁྲིམས་དཔོན་ཆེ་བ་དང་ཁྲིམས་ཞིབ་པའི་གཞན་གཉིས། དེ་ནས་ས་གནས་ཀྱི་ནང་ལོགས་ལ་ཁྲིམས་ཁང་ད་བཞི་འདུག་སེ་ཆགས་བསྡད་ཡོད་རེད། ཇི་ལྟར་མང་གཙོའི་ཀ་བ་གསུམ་འདི་གི་ནང་ལོགས་ན་གང་ཡང་འབྲེལ་བ་མེད་རྒྱུ་དེ་རང་དབང་བདེན་པའི་ལས་འགུལ་ཟེར་དེ་རེད། ཇི་ལྟར་ང་ཚོ་དཔྱ་ཁྲལ་ལག་དེབ་ཟེར་དེབ་ཕྱག་དངུལ་བསྡུ་ཡས་དེ་རེད། ཇི་ལྟར་འདི་ད་ཉེ་བོ་ད་འབྲེལ་བ་ཡོད་པའི་ཆ་ནས་སྤྱི་འཐུས་ལྷན་ཚོགས་ཀྱི་འོག་ལ་འདུག་སེ་བཞག་ཞུ་ཡ་རེད་ཟེར་ནས་ཞུ་ཡ། ད་དེ་རིང་གནད་འགག་ཆེ་ཤོས་འདྲ་བོ་དེ་འདི་ཡིན། བཅའ་ཁྲིམས་ཐོག་མ་དེ་ང་བཅའ་ཁྲིམས་ལུང་འདྲེན་ཞུ་གི་ཡིན། ཇི་ལྟར་དོན་ཚན་60་པ་དེ་རང་དབང་བདེན་པའི་ལས་འགུལ་གྱི་ས་གནས་ཚོགས་ཆུང་ཟེར་ཡོད་རེད། ད་ང་ཚོ་དབྱིན་ཇིའི་གི་ནང་ལོགས་ལ་Article་60་ཆགས་ཀྱི་འདུག་པ། Local Committee of the Tibetan Freedom Movement ཟེར་ཡ་ད་དེ་དབྱིན་ཇི་ནང་དེ་འདྲ་ཞུ་དགོས་ཀྱི་ཡོད་པ་འདྲ། ཇི་ལྟར་འདིའི་ནང་ལོགས་ལ་དོན་ཚན་བཞི་ཡོད་རེད། ལུང་འདྲེན་ཞུ་གི་ཡིན། ཐོག་མ་དེ། བཙན་བྱོལ་བོད་མིའི་གནས་ཡུལ་ས་གནས་གང་སར་བོད་རང་དབང་བདེན་པའི་ལས་འགུལ་གྱི་ས་གནས་ཚོགས་ཆུང་རེ་དགོས་པར། སྒྲིག་གཞི་གཞིར་བཟུང་ས་གནས་མི་མང་ནས་འོས་བསྡུ་བྱས་པའི་ཚོགས་མི་གསུམ་ལས་མི་ཉུང་ཞིང་། 11་ལས་མ་མང་བ་རེ་དགོས། ད་འདི་གནད་འགག་ཏུ་ཆགས་ཀྱི་འདུག་བ། ད་འདི་སྤྱི་འཐུས་ལྷན་ཚོགས་དང་ས་གནས་ཚོགས་ཆུང་བར་ཐད་ཀའི་གི་འབྲེལ་ལམ་ཐོག་བོད་དོན་བདེན་མཐའ་གསལ་ཐབས་དང་གཅིག་བྱས། གཉིས་པ་དེ་བོད་མིའི་བསམ་སྤྱོད་དང་དངོས་པོའི་ཁེ་ཕན་ཡར་རྒྱས་གཏོང་ཕྱོགས་ལ་སྨན་པའི་ལས་དོན་བསྒྲུབ་རྒྱུ་ཞེས། ད་རང་དབང་བདེན་པའི་གི་ལས་འགུལ་འདི་ད་ལྟ་ཕྱག་དངུལ་བསྡུ་མཁན་འདྲ་བཟོ་འདྲ་ཆགས་བསྡད་དེ། སྤྱིར་བཏང་དམིགས་ཡུལ་ག་རང་ལ་ཡ་ད་བོད་མི་གི་རང་དབང་བདེན་པའི་གི་བདེན་མཐའ་གསལ་ཐབས་ནམ་བར་ཝན་དེ་བྱས། ཇི་ལྟར་གཉིས་པ་དེ། བོད་མིའི་བསམ་སྤྱོད་དང་དེ་ནས་ད་དངོས་པོ་གི་ཁེ་ཕན་ཡར་རྒྱས་ཟེར་ཡ་ད་དེ་དངུལ་དེ་འབྲེལ་བ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། གཉིས་པ་དེ་ས་གནས་ཚོགས་ཆུང་གི་གསར་འཛུགས་དང་། ཕྱིར་བསྡུ། ཟླ་སྒྲིལ་བཅས་སྤྱི་འཐུས་ལྷན་ཚོགས་ཀྱི་བཀོད་ཁྱབ་འོག་བྱ་རྒྱུ། གསུམ་པ་དེ། ས་གནས་ཚོགས་ཆུང་ཁག་གི་སྒྲིག་འཛུགས་དང་ལས་དོན་བྱེད་ཕྱོགས། དཔྱ་ཁྲལ་བསྡུ་འབུལ་ལ་ཞིབ་འཇུག་བཅས་སྤྱི་འཐུས་ལྷན་ཚོགས་ཀྱི་ཐད་ཀའི་ལྟ་སྐྱོང་འོག་བྱ་རྒྱུ་འདུག་སེ་མ་ཡོད་རེད། ད་མཐའ་མ་འདི་ལ། བཞི་པ་དེ་གོང་གསལ་ནང་གསེས་གཅིག་གི་ནང་གསེས་སྒྲིག་གཞི་གཞིར་བཟུང་ཚོགས་ཆུང་འཛུགས་མི་ཐུབ་པའི་རིགས་ལ་ད་མུས་སྒྲིག་འཛུགས་བྱེད་ཡུལ་ས་གནས་སྤྱི་ལྷན་ནས་དམིགས་བསལ་ཆོག་མཆན་གནང་འཐུས། ད་འདི་ག་རེ་ཞུ་དགོས་རེད་ལབ་པ་ཡིན་ན། གཞིས་ཆགས་ཆུང་བ་ཁག་དེ་ཚོ་གཅིག་ཆགས་བསྡད་ཡོད་རེད། གལ་ཆེ་ཤོས་དེ་བལ་ཡུལ་འདྲ་པོ་ཆ་བཞག་པ་ཡིན་ན་གཉིས་པ་དེ་རེད། དེ་ལས་གལ་ཆེ་དེ་ཕྱི་རྒྱལ་ཁག་ལ་ཡང་སྐུ་ཚབ་དོན་གཅོད་ད་11་འདུག་སེ་མ་བརྩིས་བསྡད་ཡོད། ཇི་ལྟར་འདི་གའི་གྲངས་དེ་ས་གནས་དམིགས་བསལ་ཚོགས་འདུ་ཟེར་དེ་མེད་པ་སོང་ཙང་། ད་ལྟའི་གི་ས་གནས་འགོ་འཛིན་ཟེར་དེ་གཅིག་ལྕོགས་འདུག་སེ་མ་གནང་བསྡད་ཀྱི་རེད། འོ་འདི་འདྲའི་གི་སྐོར་འདུག་ཞུས་པ་ཡིན། བྱས་ཙང་རྣམ་པ་ཚོ་ཚང་མ་ལོག་ལ། ད་ད་རིང་ང་ཚོ་གི་དཔྱ་ཁྲལ་ལག་དེབ་ཟེར་གི་རེད། རེད་བ། དང་བླངས་དཔྱ་ཁྲལ་ཟེར་གི་རེད། རང་བཙན་ལག་དེབ་ཟེར་གི་ཡོད་རེད། ཇི་ལྟར་འདིའི་སྐོར་དེ་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་དོན་ཚན་60་ནང་གི་ག་འདྲས་འཁོད་དེ་ཡོད་པ་དེ་གསལ་བཤད་འདུག་ཞུས་པ་ཡིན། བྱས་ཙང་རྣམ་པ་ཚོ་ཚང་མ་ལོག་ལ་རྒྱ་གར་ལྷོ་ཕྱོགས་ཀྱི་དེ་ནས་རྩེད་ར་དང་ཆོས་རྒྱལ། དེ་ནས་མགྲོན་ཁང་། ཨ་ནི་ཟ་ཁང་བཅས་རྣམ་པ་ཚོ་ལ་ཡ་པར་པ་ཤར་ཁང་བསྟན་འཛིན་ཚེ་ལྷ་དང་མཉམ་དུ་ལ་ཡིན་ན་རྣམ་པ་ཚོ་ཚང་མ་ལོག་ལ་ཤར་ཁང་པ་སངས་ཚེ་རིང་གིས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། སང་ཉིན་ནས་ང་ཚོ་རྒྱ་གར་ལྷོ་ཕྱོགས་མ་ཡིན་པའི་གི་ནི་ས་ཆ་དམིགས་བསལ་གཅིག་གི་ཐོག་ནས་རྣམ་པ་ཚོ་ལ་ཤར་ཁང་གི་ས་གནས་ཀྱི་ཡུལ་གཤིས་དང་གནས་བཤད། དེ་ནས་གླུ་དབྱངས་དང་བཙན་བྱོལ་བོད་མིའི་བཅའ་ཁྲིམས་མུ་མཐུད་ནས་གསན་གཟིགས་ཐུབ་ཀྱི་རེད་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།